ཨོ་ལགས་སོ། དེ་གུས་པ་འཇམ་དབྱངས་བསྟན་འཛིན་ཡིན། ཡང་ཁ་སང་དྲ་རྒྱ་དེའི་སྐད་ཆ་མང་དྲགས་ནས་མཇུག་བསྡུ་ཐུབ་མི་འདུག་དེ་རིང་དེ་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་ཁ་ཤས་ཅིག་ཞུ་ཡ་འདུག་དང་པོ་གུས་ཕྱག་སྔོན་དུ་འབུལ་རྒྱུ་དེ་འདྲ་ཅིག་ཡིན། ལྷག་པ་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིངས། མཁའ་མཉམ་བསྟན་འགྲོ་བདེ་གཤེགས་པའི། གཞན་དོན་ལྷུན་གྱིས་འགྲུབ་པར་མཛོད། ཡ་ཡ། ད་ད་སོ་རྡ་ས་ལ་སྤྱི་འཐུས་སྐབས་18པའི་གི་ཨ་ནི་རྣམ་པ་ཚོ་ཕེབས་ནས་བྲེལ་བ་ཟང་ཟིང་ལངས་བསྡད་ཤག་དེ་དཔེ་ཡག་པོ་རེད། ཚོར་སྣང་དཔེ་ཡག་པོ་ཡོང་གི་འདུག་དེ་བྱས་ཏེ་རྣམ་པ་ཚོ་གི་ལས་དང་རྒྱུ་འབྲས་བུ་དེ་ཚོ་མ་ནོར་མ་ལན་པ་དྲང་པོ་དྲང་བཞག་གསལ་པོ་གསལ་རྐྱང་ཚང་མ་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་དཀོན་མཆོག་དཔང་དུ་འབུལ་གྱི་ཡོད་དེ། ད་ཁྱེད་རང་ཚོ་བོད་སྤྱི་པའི་གི་ཞལ་འདེབས་ཞུ་ཡག་གི་ད་ལྟ་དུས་ཚོད་སྐལ་པ་བཟང་པོ་འདི་འདྲ་ཅིག་ལ་རག་པ་དེ་ཨ་ནི་དཔེ་མ་སྲིད་ལ་ཡག་པོ་རེད། བཀྲ་ཤིས་བདེ་ལེགས་འཚམས་འདྲི་ཡོད། རེད་དེ་ངས་ད་ལྟ་དེ་ནན་ཏན་རྒད་པོ་གི་ལྟ་མང་པོ་ཤོད་འདུག་མ་དེ་ངས་སྒེར་གྱི་དོན་དག་ལ་པེ་ཤག་སྒོར་མོ་གཅིག་གི་དོན་དག་ཞུ་གི་མེད། སྤྱི་པ་གི་ད་ལྟ་བར་དུ་སྤྱི་པའི་གི་ཐུགས་སུ་ལ་སེམས་ཁུར་ཁུར་འདི་ལས་ཀྱི་རྒད་པོ་ཅིག་ཡིན། དེ་འདྲ་ཡིན་ཙང་དེ་ང་ཚོ་གཞི་རིམ་མི་མང་གི་པེ་ཤག་དེ་ག་པར་ཡོད། ག་པར་བཞག་ཡོད། དེ་ཚང་མ་ད་རིང་འདི་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་ཡོང་ལགས་གཉིས་ཨ་ནི་རྡ་ས་ལ་ཕེབས་ཀྱི་ཡོད་ཙང་ཨ་ནི་རྡ་ས་ལ་ང་ཚོ་གཞི་རིམ་མི་མང་གི་མི་མང་པོ་ཡོད་རེད། ཨ་ནི་ཁོ་ཚོ་སུ་སྐད་བཏང་གི་ན་དེ་ནི་ང་ཚོ་རྒན་གོག་སོང་གི་རྒན་གོག་དང་བླངས་མི་མང་གི་དེ་ན་དེ་ག་མི་ཡོད་རེད། ཨ་ནི་རྣམ་པ་ཚོ་ང་ཚོ་བོད་པ་རེད་མི་སྲིད་དུ་དགྲ་མ་རེད། གདོང་དུ་གདོང་ཐུག་ནས་ད་རིང་ཁྱེད་གཉིས་འདི་དམ་འབུལ་ཞུས་པ་ཞོག་དེ་འདི་ལ་པེ་ཤག་དེ་དགའ་ལྡན་ཕོ་བྲང་ལ་ཕུལ་དགོས་འདུག་ཡང་ན་ཟེར་གི་དེ་དང་ཡང་ན་དཔལ་འབྱོར་ལས་ཁུངས་ལ་ཕུལ་དགོས་འདུག་ཡང་ན་ཤེས་རིག་ལས་ཁུངས་ལ་ཕུལ་དགོས་འདུག་གཏོང་ས་ཚང་མ་དེ་ཚོ་རེད། དེ་ཚོ་ལ་ཡིན་དུས་གཙང་མ་གཙང་རྐྱང་འབུལ་རོགས་བྱེད། ད་ཉམས་མྱོང་མེད་པ་བཟོ་རོགས་གནང་། ཨ་ནི་སྤྱི་འཐུས་ཀྱི་དམ་འབུལ་ནང་ལ་ཞེ་དྲག་དེ་མནའ་བཅའ་དམ་བཅའ་ནང་དེ་ཡོད་དེ་མི་དེ་དཀོན་མཆོག་དཔང་པོར་བྱས་ནས་ཨ་ནི་གནང་རོགས་གནང་། ད་རེས་དེ་རྟ་བཅའ་ཤོག་མེ་ཏོག་འཐུ་ཤོག་བྱས་ནས་ཨ་ནི་ང་ཚོ་གཞུག་དེ་ལ་ཡ་མི་གོང་བཏང་གོང་གཞན་མི་དགོས་ལས་བལ་ཡུལ་ནས་མི་ཡོང་གི་འདུག་ཟེར་ན་ཁྱེད་རང་ཚོ་སྐད་བཏང་ནས་བལ་ཡུལ་གྱི་རྩིས་པ་དེ་ཚེ་རིང་སྲིད་ཐག་ཡོང་དགོས་དགོས་པ་རེད། འོ་དེ་བྱས་ནས་དེ་ར་དེ་སྤུས་སྤོང་རྩིས་སྤོང་བ་སྤོང་དགོས་ཀྱི་འདུག་ཟེར་ན་ང་ཚོ་རྒན་གོག་གི་དེ་ན་མི་ཡོད་རེད། འོ་ཁོ་ཚོ་ཡོང་གི་རེད། ཨ་ནི་གཙང་མ་གཙང་རྐྱང་ད་རེས་དུས་འདི་ནས་འོ་ལོ་བརྒྱ་ལ་དུས་གཅིག་ད་རེས་ཁྱེད་རང་ཚོ་དམ་བཅའ་འབུལ་ཡོད་གོ་སྐབས་དེ་བསྟུན་ནས་ཚང་མ་གཙང་མ་གཙང་རྐྱང་བཟོ་དགོས་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ག་རང་ཞུ་ཡ་ཡིན། ཚང་དེ་མ་གཏོགས་མེད།